གསུམ་པ་འཕྲོས་དོན་ལ་དཔྱད་པ་དེ་ལ་བདག་གཉིས་ཀྱི་ངོས་འཛིན། སྒྲིབ་གཉིས་ཀྱི་ངོས་འཛིན། ཐེག་པ་ཆེ་ཆུང་སྤངས་རྟོགས་ཀྱི་ཁྱད་པར་ལ་དཔྱད་པ། ཀུན་གཞི་དང་རང་རིག་མི་འདོད་ཅིང་སྲིད་དོན་ཁས་ལེན་པའི་ཚུལ་ལ་དཔྱད་པ། རང་རྒྱུད་ཀྱི་རྟག་ཏུ་དམ་བཅའ་མེད་པའི་ཚུལ་ལ་དཔྱད་པ་ཞེས་རྣམ་པ་ལྔ་ཡོད་པ་ལས། རང་རྒྱུད་ཀྱི་རྟག་ཏུ་དམ་བཅའ་མེད་པའི་ཚུལ་ལ་དཔྱད་པ་ལ་སྔ་མ་འགའ་ཞིག་གོང་དུ་སོང་སྟེ་ཡང་འདི་ལྟར་གསུངས་ཏེ། རང་རྒྱུད་པ་དང་དངོས་སྨྲ་བ་གང་གི་ལུགས་ལ་ཡང་རང་རྒྱུད་ཀྱི་གཏན་ཚིགས་ཀྱི་དོན་ལ་ཅེས་འདོད་པའི་གཞན་གྲགས་ཀྱི་རྟགས་ཀྱི་དོན་ལས་ལྷག་པ་ཟད་པ་མེད་པས། གཞན་གྲགས་ཀྱི་རྟགས་ལ་རང་རྒྱུད་ཀྱི་གཏན་ཚིགས་ཟེར། རང་རྒྱུད་ཀྱི་གཏན་ཚིགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་སྒྲུབ་པ་ཟད་པ་ནི་ཐལ་རང་གཉིས་ཀྱི་གཞུང་འགྲེལ་གང་ན་ཡང་བཤད་པ་མེད་པས་གདུལ་བྱ་མགོ་རྨོངས་པའི་ཚུལ་དུ་སྦྱར་བ་སྣང་ངོ་གསུངས། འདི་ད་ལྟ་རྗེས་ཀྱི་གསུང་འདུག་རྒྱུ་གི། ད་ལྟ་གཞན་གྲགས་ཀྱི་གཏན་ཚིགས་རྫོགས་འདུག་རྒྱུ་དེའི་དོན་དག་དེ་ཡོངས་སུ་རྫོགས་པ་དེ། རང་རྒྱུད་པ་དང་དངོས་སྨྲ་བ་རྣམས་ཀྱིས་བཤད་འདུག་རྒྱུ་གི་རང་གི་མཚན་དེ་ནི་གཏན་ཚིགས་དེ་ལ་ཚང་དུ་ཡོད་རེད་གསུངས་རེད། དེ་ད་རྗེས་ཀྱི་གསུང་འོང་དུས་ས་ལ་དངོས་སྨྲ་བ་གིས་བཤད་འདུག་རྒྱུ་དེ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་པ་རེད་རྫོགས་ཕར་བཤད། རང་རྒྱུད་ཀྱི་དེ་ནི་གཞན་གྲགས་ཀྱི་གཏན་ཚིགས་ཀྱི་རང་ཉིད་ཀྱི་གཞན་གྲགས་ཀྱི་གཏན་ཚིགས་ཀྱི་མཚན་གཞི་དེ་ལ་རང་རྒྱུད་ཀྱི་གཏན་ཚིགས་ཀྱིས་ཟེར་དུ་ཡོད་རེད། ད་དེ་དོན་འགྲུབ་ཡིན་མི་འདུག་གསུངས་པ་རེད། དེས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དངོས་པོ་བདག་ལས་སྐྱེ་བ་མེད་པར་སྒྲུབ་པ་ལ་རང་རྒྱུད་ཀྱི་གཏན་ཚིགས་ཁས་བླངས་པ་ཡིན་པས། དེའི་ཚེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་སྒྲུབ་པ་ཡིན་ན། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པ་ཡིན་ན། སྒྲུབ་ཆོས་བདག་ལས་སྐྱེ་བ་མེད་པ་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པ་ཡིན་ན། དེ་གཉིས་ཀྱི་ཚོགས་པའི་ཚོགས་དོན་དེ་སྒྲུབ་པ་ཡིན། ཞེས་ད་དྲི་བ་བཀོད་འོང་ན། དེའི་ཚེ་ན། དེ་ནས་ད་མྱུ་གུ་ལྟ་བུ་ཆོས་ཅན། ཆོས་ཅན་མྱུ་གུ་ལྟ་བུའི་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པ་ཡིན་ཞེས་ཟེར་བ་ནི་ཤིན་ཏུ་མི་འཐད་དེ། དེ་མི་འཐད་པའི་རྒྱུ་མཚན་ཅི་རེད་ཟེར་ན། མྱུ་གུ་སྐྱེ་མེད་དུ་སྒྲུབ་པའི་སྐབས་ཡིན་པའི་ཕྱིར་རོ་གསུངས། དེ་དུས་མྱུ་གུ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་རེད་དེ། དེ་ནས་གཉིས་པ་དང་གསུམ་པ་ཡང་ཚོགས་དོན་དེ་བཞིན་དུ་སྒྲུབ་ཆོས་མི་འཐད་དེ་སྐབས་འདིར་འབྲེལ་མེད་པའི་ཕྱིར་རོ། དེས་ན་ནང་གི་སྐྱེ་མཆེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་མི་རིགས་པའི་ཤེས་བྱེད་དུ། རང་རྒྱུད་ཀྱི་གཏན་ཚིགས་ཡིན་ན་ཆོས་ཅན་སྒོ་སུ་སྒོ་གཉིས་ཀའི་མཐུན་སྣང་དུ་གྲུབ་པ་བྱེད་དགོས་པས། དེའི་ཚེ་ཆོས་ཅན་མཐུན་སྣང་དུ་གྲུབ་པ་མེད་པའི་ཕྱིར་རོ་ཞེས་པ་འདི་ཉིད་རིགས་པའི་གཙོ་བོར་བཀོད་པ་སྣང་ངོ་གསུངས་རེད། རང་རྒྱུད་ཀྱི་གཏན་ཚིགས་ཡིན་ན་རྒོལ་བ་གཉིས་ཀ་ལ་གྲུབ་པ་ཞིག་དགོས། དགོས་གསུངས་ཤིག་ཡོད་རེད། ད་རྒོལ་བ་གཉིས་ཀ་ལ། དེ་ནས་དེ་ཟེར་ཡོང་དུས་ས་ལ། རྒོལ་བ་གཉིས་ཀའི་ཤེས་པ་ལ་ཇི་ཙམ་སྣང་བའི་ཆ་ཡོད་པ་དེ་ཙམ་དེ་ལ་བརྟེན་ནས་ནི། གཏན་ཚིགས་དཔེ་ལ་སོགས་པ་འབྱུང་། དེ་ཚེ་རྗེས་སུ་དཔག་པ་འབྱུང་གསུངས་རེད། དེ་ནས་ཆོས་ཅན་ཁྱོད་ལ་སོགས་པ་རྟོགས། དེ་ཚེ་རྗེས་སུ་དཔག་པ་འབྱུང་གསུངས། རྒོལ་བ་གཉིས་ཀའི་ཤེས་པ་ལ་ཇི་ཙམ་སྣང་བའི་ཆ་ཡོད་པ་ཟེར། རྒོལ་བ་གཉིས་ཀའི་ཤེས་པ་ལ་ཇི་ཙམ་སྣང་བའི་ཆ་དེའི་སྣང་བ་དེ་ཆོས་ཅན་དུ་བཟུང་བ་ཡིན་ན། དེ་ནས་དེ་ལ་ད་ཆོས་ཅན་དང་ཁྱོད་ལ་སོགས་པ་རྟོགས། དེ་ཚེ་རྗེས་སུ་དཔག་པ་འབྱུང་། དེ་ནི་རྗེས་དཔག་ཅིག་འབྱུང་རྒྱུ་ཡོད་གསུངས། རྒོལ་བ་གཉིས་ཀའི་ཤེས་པ་ལ་ཇི་ཙམ་སྣང་བའི་གི་ཆ་མེད། སྔ་རྒོལ་ལ་མེད་ཕྱི་རྒོལ་ལ་ཡོད་དུ་ཡོད་ན་དེ་རེད་ཡོད་མ་དེ་འདྲ་ཟེར་ན་བཤད་དུ་ཡོད་རེད་དུ། དེ་ཙམ་རང་རྒྱུད་ཀྱི་དོན་དག་རེད་དུ་ཡོད་རེད། དེའི་ཟེར་ན། དཔལ་ལྡན་ཟླ་བས་དེ་མ་གསུངས་ལ། དེ་མེད་པའི་རྒྱུ་མཚན་དེ་ཅི་རེད་དུ་ཡོད་ཟེར་ན། རྒོལ་བ་གཉིས་ཀའི་ཤེས་པ་ལ་མཐུན་སྣང་དུ་གྲུབ་པའི་ཆོས་མེད་པའི་ཕྱིར་གསུངས་རེད། ད་དེ་དུས། དེ་ནས་མེད་པའི་རྒྱུ་མཚན་ལ། དེ་ནས་ཀུན་རྫོབ་པ་གཞན་ལ་མི་འགྲུབ། དོན་དམ་པ་རང་ལ་མི་འགྲུབ། དེ་ནས་དེ། ཙམ་པོ་ཕྱིན་ཅི་མ་ལོག་པའི་བློ་ངོ་ལ་མི་འགྲུབ། ཕྱིན་ཅི་མ་ལོག་པའི་བློ་ངོ་དེ་དུས། ཟེར་ཡོང་གི་རྗེས་དཔག་ཚད་མ་མངོན་དུ་གསལ་དུ་ཡོད་རེད་གསུངས་རེད། ད་དེ་གནས་ལུགས་རྟོགས་པའི་བློ་མངོན་དུ་གསལ་དུ་ཡོད་རེད་གསུངས་རེད། དེའི་ཚེ་ན་དེའི་ངོ་ལ་སྣང་ཙམ་པོ་དེ་ཡང་མི་འགྲུབ་པ་དེ་ཤེས་དགོས། སློབ་དཔོན་ཟླ་བས་རང་རྒྱུད་འགོག་པའི་སྐབས་སུ་མིག་སོགས་ཀུན་རྫོབ་པ་ཆོས་ཅན་དུ་བཟུང་ན་སྔ་རྒོལ་ལ་མ་གྲུབ་གསུངས། ཀུན་རྫོབ་པ་ཟེར་དགོས་ན་སྔ་རྒོལ་གྲོང་ཁྱེར་ལྟ་བུ་དེ་ལ་གྲུབ་རུང་མི་བཟོད། མིག་སོགས་དོན་དམ་པ་ཆོས་ཅན་དུ་བཟུང་ན་ཕྱི་རྒོལ་ལ་མ་གྲུབ་ཞེས་མ་གྲུབ་པ་ཞེས་བཀག་ནས། གལ་ཏེ་སྒྲ་མི་རྟག་པར་སྒྲུབ་པ་ལ་རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་སྒྲ་ཙམ་ཆོས་ཅན་དུ་འཛིན་པ་བཞིན་དུ། འདི་ཡང་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་སོགས་ཙམ་ཆོས་ཅན་དུ་འཛིན་པ་ཡིན་ནོ་ཞེ་ན། དེའི་ལན་དུ། སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་ཟད་པའི་ཚེ་ཆོས་ཅན་མིག་སོགས་ཉམས་པ་ལེགས་ལྡན་འབྱེད་རང་ཉིད་ཀྱིས་ཁས་བླངས་པ་དང་འགལ་ཞིང་། མིག་སོགས་སྐྱེ་མེད་དུ་རྟོགས་པའི་བློ་ནི་ཕྱིན་ཅི་མ་ལོག་པའི་བློ་ཡིན་པས། དེའི་ངོ་བོ་མིག་སོགས་ཙམ་ཡང་མི་སྣང་སྟེ། མིག་སོགས་ནི་ཕྱིན་ཅི་ལོག་གི་བློ་ཡི་རྙེད་དོན་ཡིན་པའི་ཕྱིར་རོ་ཞེས་པའི་རིགས་པ་རྣམ་པ་གཉིས་གསུངས་གསུངས་ལ་རེད། འདི་ན་ལ། དེ་ནས་ད་ཙམ་པོ་ཆོས་ཅན་དུ་བཟུང་ཟེར་ཡོང་རྒྱུ་དེ། རྒོལ་བ་གཉིས་ཀའི་ཤེས་པ་ལ་ཇི་ཙམ་སྣང་བའི་ཆ་ཡོད་པ་དེ་ཙམ་དེ་ལ་བརྟེན་ནས་ནི་ཆོས་ཅན་ཁྱོད་ལ་སོགས་པ་རྟོགས་ཟེར། དེ་ཕར་བལྟས་ན་སྒྲ་ཡོད་ལ་ལ་ཅིག་གསུངས་ཡོད། དེ་ཕར་བལྟས་ན་སྒྲ་ཡོད་ལ་ལ་འདྲ་ཅི་འདྲ་གསུངས་ཡོད་ཟེར་ན། དཔེར་ན། དེ་ནི་བདེན་མེད་དུ་རྟོགས་ཡོད་ཀྱང་འདྲ་མེད་ཀྱང་འདྲ་ཟེར་ནི་འདྲ་ཅིག་གསུངས་ན། གཉིས་ཀ་གིས་དེ་ནི་ཕར་ཀ་བ་དེ་ལ་བལྟས་འོང་ན། ཀ་བ་སྣང་ཙམ་པོ་དེ་དགག་རྒྱུ་ཡོད་མ་རེད་ཟེར་མི་འདྲ་ཅིག་ད་དེ་གསུངས་འདུག་དེ་ནས་དེ་ཟེར་ཡོང་དུས་ས་ལ་སྣང་ཙམ་ཁོ་རང་གཏན་ཚིགས་དེ་གི་བཀག་འགྲོ་ཤོག་ཡོད་ན། གཏན་ཚིགས་དེ་ཆོས་ཅན་དེའི་ཐོག་ལ་ཅི་འདྲ་ཟེར་ན་གྲུབ་གི་རེད་ཟེར་མི་འདྲ། ད་རང་རྒྱུད་ཀྱི་གཏན་ཚིགས་དེ་དེ་རེད་དུ་ཡོད་རེད། དེ་ཟེར་ཡོང་དུས་ས་ལ་ཆོས་ཅན་ཁོ་རང་ཁས་བླངས་ ལས་མ་གཏོགས་པ་གི་གཏན་ཚིགས་གྲུབ་ཐབས་མེད། གཏན་ཚིགས་མ་གྲུབ་ཚར་ནས་བཟུང་སྟེ། དེ་ནས་ད་ལྟ་རྗེས་འགྲོའི་ཚུལ་བརྩི་རྒྱུ་ཡོད་མ་དེ་དེ་མེད་ཚར་དུས་ས་ལ། དེ་ནས་གཏན་ཚིགས་བསྒྲུབ་བྱ་སྒྲུབ་པ་ལ་མེད་འདྲ་རེད། དེ་ཟེར་ཡོང་དུས་སྣང་ཙམ་ཡོད་དུ་ཡོད་རེད་གསུངས་ནི་རེད། སྣང་ཙམ་དེ་རྒོལ་བ་གཉིས་ཀའི་མཐུན་སྣང་རེད་དུ་ཡོད་རེད་དུས། ད་དེ་ཡིན་ཟེར་འོང་ན། དེ་ནས་དེ་ཡང་དངོས་པོ་སྣང་བ་ཐམས་ཅད་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གི་ཚེ་ན་རྟག་མི་རྟག་གང་གི་ཡང་ཁྱད་པར་དུ་མ་ཟད། དེ་ནས་ནམ་མཁའི་ཡོན་ཏན་གྱི་སྒྲ་ཞེས་པ་ཡང་མ་ཡིན། འབྱུང་བ་ལས་གྱུར་པའི་སྒྲ་ཞེས་པ་ཡང་མ་ཡིན། སྒྲ་ཙམ་ཆོས་ཅན་དུ་བཟུང་དུ་ཡོད་རེད་ཟེར། དེ་བཞིན་དུ་འདི་ཡང་བདེན་རྫུན་གང་གི་ཁྱད་པར་དུ་མ་ཟད་པར་མིག་སོགས་ཙམ་ཆོས་ཅན་དུ་འཛིན་པ་ཡིན་ནོ་ཞེ་ན། དེའི་ལན་དུ་དཔལ་ལྡན་ཟླ་བས་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་ཟད་པའི་ཚེ་གསུངས་ལ། སྐྱེ་མེད་སྒྲུབ་པའི་དུས་སུ་རེད། ད་ལྟའི་ཆོས་ཅན་མིག་སོགས་ཉམས་པ་དེ་སྐྱེ་མེད་རྟོགས་པའི་གི་བློ། དེ་གི་དེ་ནི་མིག་རྟོགས་ལེ་མ་རེད་ལ། དེ་ཟེར་ཡོང་དུས་མིག་སོགས་ཉམས་པ་ལེགས་ལྡན་གྱིས་རང་ཉིད་ཀྱིས་ཁས་བླངས་པ་དང་འགལ་ཞིང་། མིག་སོགས་སྐྱེ་མེད་དུ་རྟོགས་པའི་བློ་དེ་ནི། དེ་ནི་ད་ལྟ་སྤྱིར་བཏང་ན་དེ་ནི་མིག་སོགས་མེད་པ་དེ་ལེགས་ལྡན་འབྱེད་ཀྱིས་ཁས་བླངས་པ་ཡིན་ཞིང་། དེ་ནི་ད་ཕྱིན་ཅི་མ་ལོག་པའི་བློ་ངོ་ལ་ཡོད་ཀྱང་ཕྱིན་ཅི་ལོག་གི་བློ་ངོ་ལ་དེ་མ་རེད་གོ། ཕྱིན་ཅི་མ་ལོག་པའི་བློ་ངོ་ལ་དེ་ནི་མིག་སོགས་དེ་མེད་ཀྱང་ཕྱིན་ཅི་ལོག་གི་བློ་ངོ་ལ་ཡོད་རེད་ལེ་ཟེར་ན་དེ་རེད་གསུངས་ནི་རེད། དེ་རེད་དེ། མིག་སོགས་སྐྱེ་མེད་དུ་རྟོགས་པའི་ཡོད་ན་དེ་དུས་ཡོད་ན་མིག་སོགས་སྐྱེ་མེད་དུ་རྟོགས་པའི་བློ་ངོ་དེ་ན་ལ་ཡོད་ཀྱི་རེད་མ་གཏོགས་པ་གི་མིག་སོགས་སྐྱེ་མེད་དུ་རྟོགས་པའི་བློ་ངོ་ལ་མེད་ན་དེ་ནི་བློ་གཞན་གྱི་ངོ་ལ་ཡོད་ན་གོ་ཆོད་མ་སོང་ལ། དེ་ས་ན་ཕྱིན་ཅི་མ་ལོག་པའི་བློ་ཡིན་པས་དེའི་ངོ་ན་མིག་སོགས་ཙམ་ཡང་མི་སྣང་སྟེ་གསུངས། དེ་ནས་མིག་སོགས་སྐྱེ་མེད་དུ་རྟོགས་པའི་བློ་དེ་ནི་ཕྱིན་ཅི་མ་ལོག་པའི་བློ་ཡིན་པས་ན་དེའི་ངོ་ལ་མིག་སོགས་ཙམ་ཡང་མི་སྣང་སྟེ། མིག་སོགས་ནི་ཕྱིན་ཅི་ལོག་གི་བློ་ཡི་རྙེད་དོན་ཡིན་པའི་ཕྱིར་རོ་ཞེས་པའི་རིགས་པ་རྣམ་པ་གཉིས་གསུངས་ཏེ། དེ་ལྟར་ཡང་ཚིག་གསལ་ལས། འདིར་སྐྱེ་བ་བཀག་པ་བསྒྲུབ་བྱའི་ཆོས་སུ་འདོད་པ་དེའི་ཚེ་དེ་ཁོ་ན་དེའི་རྟེན་ཆོས་ཅན། ཕྱིན་ཅི་ལོག་ཙམ་གྱིས་བདག་གི་དངོས་པོ་རྙེད་པ་ནི་ཉམས་པར་འགྱུར་བ་འདི་རང་ཉིད་ཀྱིས་ཁས་བླངས་པ་ཉིད་ཀྱིས་དང་། གང་གི་ཕྱིར་དེ་ལྟར་ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པ་དག་ཐ་དད་པ་དེའི་ཕྱིར་ཕྱིན་ཅི་མ་ལོག་པའི་གནས་སྐབས་ན་ཕྱིན་ཅི་ལོག་ཡོད་པ་མ་ཡིན་པའི་ཕྱིར་ན་གང་ཞིག་ཆོས་ཅན་ཉིད་དུ་འགྱུར་བ་མིག་ཀུན་རྫོབ་པ་ག་ལ་ཡོད། དེའི་ཕྱིར་གཞི་མ་གྲུབ་པའི་ཕྱོགས་ཀྱི་སྐྱོན་དང་གཞི་མ་གྲུབ་པའི་གཏན་ཚིགས་ཀྱི་སྐྱོན་ལྡོག་པ་མེད་པས་འདི་ལན་མ་ཡིན་པ་ཉིད་དོ་ཞེས། གསུངས་ཀྱི་དེ་གཞི་མ་གྲུབ་པའི་ཕྱོགས་ཀྱི་སྐྱོན། གཞི་མ་གྲུབ་པའི་གཏན་ཚིགས་ཀྱི་སྐྱོན་ཟེར་ཡོང་དུས། དེ་ནས་ཕྱོགས་ཟེར་ན་ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་ལ་ཟེར་གི་རེད། ཤེས་འདོད་ཆོས་ཅན་ངོ་བོ་མ་གྲུབ། ཆོས་ཅན་ངོ་བོ་མ་གྲུབ་པའི་གི་མ་གྲུབ་པ་དེ། དེའི་ཟེར་ན་གཏན་ཚིགས་གཞི་མ་གྲུབ་པའི་གཏན་ཚིགས་ཀྱི་སྐྱོན་ཟེར་ཡོང་གི་དེ་གཏན་ཚིགས་ལ་ཡང་འདྲ་བ་རེད་གསུངས་ལ་རེད་དུས་གཏན་ཚིགས་ཡོད། དེ་ནས་ཡོད་པའི་ཕྱིར་དུ་བཀོད་བསྡད་ན་ཡང་དེ་འདྲ་འདྲ་རེད་གསུངས། དེའི་ཟེར་ན་གཏན་ཚིགས་ཀྱི་ངོ་བོ་མ་གྲུབ་པ་གཉིས་འགྱུར་འགྲོ་གི་ཡོད་ལེ་རེད་ད་གསུངས་ལ་རེད། དེ་ཟེར་ཡོང་ས་ལ་ད། གཏན་ཚིགས་དང་ཆོས་ཅན་གཉིས་ཀ་མ་གྲུབ་གསུངས། དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ། དེ་ནི། སྒྲ་ཡི་སྤྱི་དང་མི་རྟག་པ་ཉིད་ཀྱི་སྤྱི་ཁྱད་པར་བརྗོད་པ་མི་འདོད་པ་གཉིས་ཀ་ལ་ཡང་ཡོད་ན། དེ་བཞིན་དུ་མིག་གི་སྤྱི་ནི་སྟོང་པ་ཉིད་དང་སྟོང་པ་ཉིད་དང་མི་ལྡན་པར་སྣང་བ་དག་གིས། ཀུན་རྫོབ་ཏུ་ཡང་ཁས་མ་བླངས་པ་ལ་དོན་དམ་པ་ཡང་མིན་པས་དཔེ་ལ་ཡང་འདྲ་བ་ཡོད་པ་མ་ཡིན་ནོ་ཞེས་བྱ་བ་གསུངས་པའི་ཕྱིར་རོ་གསུངས། ད་འདི། དེ་ནས་ད་ལྟ་དཔེ་དེ། དཔེ་དོན་གཉིས་ཀ་མི་འཐད་ཡ་ག་དེ་ནི་གསུངས་ཡ་ག་དེ་དོན་རེད། ད་འདི་དཔེ་ཡང་མི་འཐད་དཔེ་མི་འདྲ་གསུངས་ནི་རེད། དེ་ནི་དངོས་པོ་སྣང་བ་རྣམས་ཀྱིས་སྒྲ་ཡི་སྤྱི་དང་མི་རྟག་པ་ཉིད་ཀྱི་སྤྱི་ཁྱད་པར་བརྗོད་པ་མི་འདོད་པ་ཞེས་ད་སྒྲ་ཡི་སྤྱི་དང་མི་རྟག་པའི་སྤྱི་སྤྱི་ཙམ་ལ་ཁྱད་པར་ཡོད་མ་རེད། གཉིས་ཀའི་སྒྲ་ཙམ་གྲུབ་ཟེར་ནི་ཡོད་རེད་གསུངས་རེད། འདོད་པ་གཉིས་ཀ་ལ་ཡང་ཡོད་ན་དེ་བཞིན་དུ་མིག་གི་སྤྱི་ནི། མིག་ཙམ་གྱི་སྤྱི་ཟེར་མི་སྤྱི་དེ་ནི་སྟོང་པ་ཉིད་དང་སྟོང་པ་ཉིད་དང་མི་ལྡན་པར་སྣང་བ་དག་གིས་ཀུན་རྫོབ་ཏུ་ཡང་དེ་ནི་མིག་གི་སྤྱི་དེ་ཁས་མ་ལེན་ཞིང་དོན་དམ་པ་ཡང་དེ་གཉིས་ཀས་ཁས་ལེན་ལ་མ་རེད་དུས་དེ་ཟེར་ཡོང་དུས་དཔེ་ལ་འདྲ་བ་ཡོད་པ་མ་ཡིན་ནོ་ཞེས་གསལ་བར་གསུངས་པའི་ཕྱིར་རོ། འདི་དག་གི་དོན་ལ་དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་45་པ་དང་46་པའི་ནང་དུ་རང་གི་གྲུབ་མཐའ་དང་མ་མཐུན་པའི་དབང་གིས་བཤད་ཚུལ་ངོ་མཚར་བ་གསལ་འདུག་པ་ནི། དེའི་ཉེ་བར་དཔག་ན་འཆད་ཚུལ་གཞན་རྣམས་ལ་ཡང་སྐྲག་པ་སྐྱེ་བའི་གནས་སུ་སྣང་ངོ་། ཟླ་བས་རང་རྒྱུད་འགོག་པ་ལ་རང་རྒྱུད་པ་ཕྱི་མ་དག་གིས་སྐྱོན་སྤོང་མཛད་པ་མི་སྣང་ཞེས་གསུངས་པ་ནི་བདེན་གཉིས་རང་འགྲེལ་མ་གཟིགས་པར་སྣང་སྟེ། དེ་ཉིད་ལས། རྗེས་སུ་དཔག་པ་དང་རྗེས་སུ་དཔག་པར་བྱ་བའི་ཐ་སྙད་ནི་རྒོལ་བ་དང་ཕྱིར་རྒོལ་བ་དག་གི་བློ་ཡི་བདག་ཉིད་ལ་སྣང་བའི་ཆོས་ཅན་དང་ཆོས་དང་དཔེ་ཉིད་དུ་རྣམ་པར་གཞག་པ་ལ་འབྱུང་གི། ཆོས་ཅན་དང་ཆོས་ལ་སོགས་པ་གཉིས་ཀ་ལ་མ་གྲུབ་པ་ཉིད་ཀྱིས་རྗེས་སུ་དཔག་པ་འབྱུང་བ་མི་རུང་ངོ་། ད་འདིར། དེ་ནི་རྗེས་དཔག་དགོས་པའི་རྒྱུ་མཚན་དེ། རྗེས་དཔག་གི་སྐྱེ་དགོས་ལེ་རེད་གསུངས་འདུག་ལེ། ད་གཙོ་ཆེ་ས་དེ་སྒྲུབ་བྱ་དེ་རྗེས་དཔག་རྗེས་དཔག་གི་རྒྱུ་ཅིག་ཡིན་ནས་བཟུང་སྟེ་ཚུལ་གསུམ་ཚང་བའི་གཏན་ཚིགས་ཅིག་ལ་བརྟེན་ཏེ་དགོས་རེད་གསུངས་ལེ། ཚུལ་གསུམ་ཚང་བའི་གཏན་ཚིགས་རྫོགས་འདུག་རྒྱུ་དེ། དེ་ནས་ད། འདི་གི། ཚུལ་གསུམ་ཚང་བའི་གཏན་ཚིགས་རྫོགས་འདུག་རྒྱུ་དེ་ཟེར་འདུག་རྒྱུ་དེ་ད་དང་པོ་དུས་ནས་ཆོས་ཅན་ཟེར་འདུག་རྒྱུ་དེ། དེ་ནས་ད་ལྟ་རྒོལ་བ་གཉིས་ཀ་ལ་གྲུབ་དགོས་ལེ་ལན་དུ་གསུངས་པ་རེད། ད་འདི་ལ་མཁས་གྲུབ་དགེ་ལེགས་དཔལ་བཟང་གིས་ཆོས་ཅན་གཞི་མ་གྲུབ་པའི་གི་དེ་ནས་གཏན་ཚིགས་ཡང་དག་ཨེ་ཡོད་མི་ཡོད་དེ་ནས་དཔྱད་པའི་གི་གནས་སྐབས་སུ་རི་བོང་གི་རྭ་ལྟ་བུ་ཅིག་ཆོས་ཅན་དུ་བཞག་ནས། དེ་མེད་པར་སྒྲུབ་པའི་གནས་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་ཡོད་དུ་ཡོད་རེད་དུས་དེ་ནི་ཆོས་ཅན་རི་བོང་གི་རྭ་ལྟ་བུ་དེ། དེ་ནས་མེད་དུ་ཡོད་རེད་དུས་ཆོས་ཅན། དེ་ནི་གཞི་མ་གྲུབ་པའི་གི་གཏན་ཚིགས་ཡང་དག་ཡོད་ལེ་ལན་དུ་གསུངས་པ་རེད། དགག་རྟགས་ཀྱི་གནས་སྐབས་སུ། རེད་དེ་སྒོ་ད་ཆོས་ཅན་ས་བོན་དེ་ཡིན་ན། དེ་ནི་ཆོས་ཅན་རྟག་པའི་གཞན་སེལ་ཡིན་གསུངས་རེད། དེ་ནས་དབང་ཚོགས་རྟག་པ་ལྟ་བུ་དེ་ནི་ཁྱི་མེད་རེད། དབང་ཚོགས་རྟག་པ་མེད་རེད་དེ། རྟག་པའི་དབང་ཚོགས་རྟག་པའི་གཞན་སེལ་ལྟ་བུ་དེ་ལ་དབང་ཚོགས་རྟག་པ་ཉིད་དུ་ཞེན་དུ་ཡོད་རེད་དུས། དེ་ནས་དེ་སྒོ་སུ་སྒོ་གཉིས་ཀ་གི་དོན་འགྲུབ་ཞེན་དུ་ཆོག་ལེ་རེད་དུས། དེ་ནས་རྟག་པའི་སྒོ་ནས་ཡོད་རེད་གསུངས་ནས་ད་དེ་དངོས་སུ་དེ་ནས་ཡོད་ཀྱང་རུང་མེད་ཀྱང་རུང་སྟེ། དེ་ནས་རྒོལ་བ་གཉིས་ཀྱི་རྟག་པའི་སྒོ་ནས་ཡོད་དུ་ཡོད་རེད་དུས། དེའི་ཆོས་ཅན་གྲུབ་པའི་གོ་ཆོད་སོང་། འདི་ནི་དེ་ཙམ་རྟག་པའི་སྒོ་ན་ཡང་ཡོད་མ་དེ་ཟེར་ཡོང་དུས། དེ་ནས་རྗེས་སུ་དཔག་པ་དང་རྗེས་སུ་དཔག་པ་ཟ་བའི་གི་ཐ་སྙད། རྗེས་སུ་དཔག་བྱ་བསྒྲུབ་བྱ་རེད། དེ་ཚོ་གི་ཐ་སྙད་དེ་ནི་རྒོལ་བ་དང་ཚུར་རྒོལ་བ་དག་གི་བློ་ཡི་བདག་ཉིད་ལ་སྣང་བའི་ཆོས་དང་ཆོས་ཅན་དང་དཔེ་ཉིད་དུ་རྣམ་པར་བཞག་པ། སྣང་བའི་དངོས་པོ་དེ་ལ་འདི་ཆོས་ཡིན། འདི་ཆོས་ཅན་ཡིན། འདི་དཔེ་ཡིན་ཟེར་ནས་དེ་འདྲ་རྣམ་པར་བཞག་པའི་བཞག་པ་ཟད་པ་ལ་འབྱུང་གི། ཆོས་ཅན་དང་ཆོས་ལ་སོགས་པ་གཉིས་ཀ་ལ་མ་གྲུབ་པ་ཉིད་ཀྱིས་རྗེས་སུ་དཔག་པ་འབྱུང་བ་མི་རུང་ངོ་གསུངས་ལ། གཞན་ནི་མི་རུང་། གཞན་ནི་མིན་ཏེ། གཞུང་ལུགས་ཐ་དད་པ་ལ་གནས་པ་རྣམས་ནི་གང་ལ་ཡང་བློ་མཚུངས་པ་ཉིད་མེད་པའི་ཕྱིར་རོ། གཞུང་ཁ་ཁ་རེད་གསུངས། གཞུང་ཁ་ཁ་ལ་ཁ་ཁའི་ཚད་མ་བཟོ་འདུག་ཡོད་རེད། དེ་དེ་ཟེར་ཡོང་ས་ལ། དེ་ནས་གཞུང་ལུགས་ཁ་ཁ་ལ་ཚད་མ་ཁ་ཁ་བཟོ་ཚར་དུས། གཞུང་ལུགས་གཞན་ལ་བརྟེན་ནས་གཞན་སུན་དབྱུང་བ་མི་བྱ་གསུངས་ནས། ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི་གཏན་ཚིགས་ལ་སོགས་པ་དེ་ལྟ་བུ་ཁོ་ནས་ཡང་དག་པ་ནི་ཡོད་དམ་མེད་ཅེས་སེམས་པར་ཟད་པ་ཁས་བླང་བར་བྱའོ། དེ་ལྟ་བས་ན་རིགས་པ་སྣང་བ་ཡང་དེ་ལྟར་རྗེས་སུ་དཔག་པ་འབྱུང་བ་ཟེར་ན་སུ་ཞིག་འགོག་པར་འགྱུར། འདི་ནི་མཚུངས་པ་ཉིད་དུ་གྲུབ་པ་གཏན་ལ་ཕབ་པས་འདི་རྒྱ་མ་བསྐྱེད་དོ་ཞེས་གསུངས་ཡོད་རེད་གསུངས། ཆོས་ཅན་དེ་ལྟ་བུ་ལ་གནས་པ་རྣམས་ནི་གཏན་ཚིགས་ལ་སོགས་པ་དེ་ལྟ་བུ་ཁོ་ནས་ཡང་དག་པ་ནི། དང་པོ་ཆོས་ཅན་དེ། དེ་ནས་ད་རྒོལ་བ་གཉིས་ཀའི་བློ་ངོ་ལ་དེ་ནས་སྣང་རྒྱུ་གི་ཆོས་ཅིག་བཞག་དེ་ལྟ་བུ་དེ་ལ་ཆོས་ཅན་ཡིན། ཆོས་ཡིན། དཔེ་ཡིན་བཟུང་ནས་སོ་སོ་རྣམ་པར་བཞག་དེ་ནས་དེ་ལྟར་གནས་པ་རྣམས་ལ། དེ་ནས་གནས་པ་རྣམས་ནི་གཏན་ཚིགས་ལ་སོགས་པ་དེ་ལྟ་བུ་ཁོ་ན། ད་དེ་ནས་གཏན་ཚིགས་དང་། དེ་ནས་ད་ལྟ་བསྒྲུབ་བྱའི་ཆོས་ཀྱི་འབྲེལ་བ། དེ་ནས་བསྒྲུབ་བྱའི་ཆོས་དང་གཏན་ཚིགས་ཀྱི་ལྡོག་པ། དེ་ནས་དེ་དག་གི་འབྲེལ་བ་རྒྱུན་མ་ཆད་པར་དྲན་པ། ཁྱབ་པ་རྒྱུན་མ་ཆད་པར་དྲན་པ་ལ་བརྟེན་ནས་དེ་ནས་རྗེས་དཔག་འབྱུང་བ་ལྟ་བུ། དེ་འདྲ་ཡོད་རེད་དུས། ཡོད་དམ་མེད་ཅེས་སེམས་པར་ཟད་པ་ཁས་བླང་བར་བྱའོ། ཡོད་མེད་དཔྱད་པ་ཐམས་ཅད་འདི་ལ་དཔྱད་ཀྱིས་གསུངས་ལ། དེ་ལྟ་བས་ན་རིགས་པ་སྣང་བ་ཡང་། དེ་ནས་དེ་ལྟར་རྗེས་སུ་དཔག་པ་འབྱུང་བ་ཟེར་ན་སུ་ཞིག་འགོག་པར་འགྱུར། འདི་ནི་མཚུངས་པ་ཉིད་དུ་གྲུབ་པ་གཏན་ལ་ཕབ་པས་ཞེས། ད་མཚུངས་པ་གནས་ལུགས་དེ་ནི་མཚུངས་པ་གཏན་ལ་ཕབ་ཐུབ་ཡོད་རེད་དུས་དེ་རྒྱ་མ་བསྐྱེད་དོ་ཞེས་གསུངས་པ།